གཞིས་གྲོང་དང་པོ་ཅེར་མི་ཟུར་པ་འཆི་མེད་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ཨོའི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་འཆི་མེད་རྡོ་རྗེ་ལགས་ད་གཞིས་གྲོང་དང་པོ་གི་སྤྱི་མི་དེ་འདྲ་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་མ་ཟད་ཨ་ནི་ཕ་དམ་པའི་སྐབས་ལ་ཡིན་ནའི་རེད། ཨ་ནི་ཕ་དམ་པ་གི་སྤྱི་མི་དེ་འདྲ་མང་པོ་གནང་ཤག་དེའི་སྐོར་ལ་ཉམས་མྱོང་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་སྐོར་ལ་ཅིག་གསུང་རོགས་གནང་། ལགས་སོ། ཨོ་དགེ་བཤེས་ལགས། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་དགེ་བཤེས་ལགས་ཀྱིས་ང་ཚོ་དེ་བརྙན་ཐུང་ཡུ་ཊུབ་ཅིག་བཟོས་གནང་གི་འདུག་བྱེད་དུས་དགའ་པོ་ཞེ་དྲག་བྱུང་། བྱེད་དུས་གང་ལྟར་ང་མི་ཐོག་2ཀྱི་ཡ་སྤྱི་པའི་ལས་ཀ་བྱས་པའི་ཉམས་མྱོང་ལ་བརྟེན་ནས་ཞུས་པ་ཡིན་ནའང་། ཕྱི་ལོ་1966ལོ་ལ་ཡ་ང་ཚོ་དེ་གཞིས་ཆགས་ལ་ཐོག་མ་ཀེམ་དང་པོ་དེ་འབྱོར་ཤག་ཐོག་མ་མ་འབྱོར་གོང་དུ་ཡ་རྡ་རམ་ས་ལ་ལ་ཡ་ཡོངས་འཛིན་གླིང་རིན་པོ་ཆེའི་སྐུ་གོང་མ་འདུག་སེ་ངའི་པ་ཕ་དང་མི་མང་གི་འགན་ཅིག་ཁུར་ཡོང་དུས་ག་ན་ལ་ཡ་མཇལ་ཁ་ཅིག་བཅར་ཤག་མཇལ་ཁ་བཅར་བའི་སྐབས་དེ་ལ་ཡ་ད་ཁྱེད་རང་ཚོ་མོན་གྷོ་རང་ལ་ཡ་འགྲོ་ཤོག་བརྟན་པོ་ཡོད་རེད། གདན་ས་གཉིས་མ་ག་ཆགས་ཀྱི་རེད། གདན་ས་གཉིས་ཆགས་པ་ཡིན་ན་དེ་མི་མང་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། མ་འོངས་པ་ཁྱེད་རང་ཚོ་འདུག་སེ་མ་འོངས་ལུང་བསྟན་རབ་ཅིག་གནང་བསྡད་ཤག་མ་འོངས་ལུང་བསྟན་རང་རེད་ཤག་ད་ལྟ་ཡི་བསམ་བཏང་དུས། ད་ད་ཆ་ཆ་བཞག་པ་ཡིན་ནའང་ང་ཚོ་མོན་གྷོ་ལ་ཆ་བཞག་པ་ཡིན་ན་གདན་ས་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་ང་ཚོ་མི་མང་ཚོ་ལ་ད་ག་རེ་ཟེར་བ་ད་སྨན་ཁང་ལ་ཡ་ཅིག་སྨན་ཁང་ད་ཆེན་པོ་མང་པོ་ཡོད་རེད་བ། སྨན་ཁང་དེ་ཚོ་ལ་ཡ་ན་ཚ་གཏན་འབེབས་ཆེད་དུ་འགྲོ་བ་ཡིན་ན་སྨན་གྱི་50%ཐམ་པ་ང་ཚོ་ཕི་རི་རབ་རེད། མ་འགྲོ་སོང་མ་ཆག་ཡང་རེད། དེ་ག་ནང་བཞིན་གྱི་ང་ཚོ་དེ་ལམ་ཁ་དེ་ཚོ་ཕར་ཚུར་འགྲོ་བདེ་བོ། མོ་ཊ་དེ་ཚོ་དཔེ་མི་སྲིད་འབེལ་བོ། དེ་ག་ནང་བཞིན་གྱི་ང་ཚོ་དེ་ཧུབ་ལི་འགྲོ་བ་ཡིན་ན་དེ་ནས་ཐག་ཉེ་བོ་ཞེ་དྲག་རེད། ལྡི་ལི་དེ་ཧུབ་ལི་རོ་བ་རེ་སླེབས་སྲིད་ཐག་ཉེ་བོ་ཞེ་དྲག་རེད། ཆུ་ཚོད་ཀི་ལོ་མི་ཊར་50ཙམ་ཡོད་མ་རེད། དེ་ནས་མར་གོ་བ་འགྲོ་དགོས་ཞུ་ན་ཆུ་ཚོད་5སླེབས་འགྲོ་གི་རེད། དེ་ནས་སྦེང་ལོར་བྱས་ན་ཆུ་ཚོད་10རེད། བོམ་བེ་ཆུ་ཚོད་12རེད། དེ་ག་ནང་བཞིན་གྱི་མ་ད་ར་སི་ཆུ་ཚོད་12རེད། གང་ལྟར་ང་ཚོ་དེ་ས་ཆ་དེའི་གཡས་གཡོན་ལ་ཡ་ཐག་ཉེ་བོ་ཞེ་པོ་ཅིག་ལ་ཡ། དེ་རེད་ཀྱི་ད། ས་ཆ་ཡག་པོ་ཞེ་པོ་ཅིག་རག་ཤག་བསམ་དྲན་བསྡད་ཀྱི་ཡོད། དེ་ནི་དོན་ཚན་དེ་དུས་ཡོངས་འཛིན་གླིང་རིན་པོ་ཆེ་བཀའ་གནང་བ་ནང་བཞིན་གྱི་ད་ལྟ་བསམ་བློ་བཏང་ཡོང་དུས་ག་ན་ལ་ཡ། དངོས་གནས་ད་མ་འོངས་ལུང་བསྟན་ཅིག་གནང་ཤག་བསམ་ཞེས་ང་རང་ཚོར་བ་དེ་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཅིག་རེད་ཤག་དེ། མཐའ་མ་66ལོ་དེ་ལ་དེ་འདུག་སེ་མར་གཞིས་ཆགས་འབྱོར་བྱས། དང་པོ་འདི་ཡ་ང་ཚོ་དེ་སྤུ་རང་མི་མང་250དང་། ཐུ་ཏིང་ནས་ཡིན་པ་ཡ་མི་200བྱས་བྱས་མི་450དེ་འབྱོར་ཤག་ད་འདི་གཉིས་ཆ་དེ་མངའ་རིས་རང་ནས་རང་རེད། སྟོད་མངའ་རིས་སྐོར་གསུམ་ཟེར་གྱི་རེད་བ། མངའ་རིས་རང་ནས་ཚུར་ཡོང་བྱས། དེ་ས་མཚམས་ཁག་དེ་ང་ཚོ་མངའ་རིས་སྤུ་རང་རབ་ཅིག་ནས་ན་དར་ཆུ་ལ་པི་ཐོ་ར་གར་རྟ་བ་གར་དེ་འདྲའི་ས་མཚམས་ཁེལ་དེ་རེད་བ། དེ་ནས་མར་ཡོང་རྒྱུ་ཅིག་རེད། དེ་ནས་ཐུ་ལིང་ཆ་བཞག་པ་ཡིན་ན་གཉེན་ནམ་པ་ཟེར་ནས་ད་ལྟ་ས་ཆ་འདི་ཁེལ་བ་རེད། ཁ་ས་ཀུ་མོ་ནི་དང་གར་ཝལ་དང་དེ་འདྲའི་ས་མཚམས་ཅིག་ཁེལ་དེ་ཡོད་རེད། དེ་ནས་མར་ཡོང་རྒྱུ་ཅིག་རེད། འོང་དུས་གནས་ཚུལ་ང་ཚོ་མི་450ཐམ་པ་གི་གནས་ཚུལ་མདོར་བསྡུས་གནས་སྐབས་འདི་འདྲ་ཅིག་ཡིན། མཐའ་མ་གཞིས་ཆགས་སླེབས་ཚར་བ་རེད་བ། དེ་ནི་མོན་གྷོ་གི་ས་ཆ་གཡས་གཡོན་གཞུང་གི་ས་ཆ་སྟོང་པ། ཨའི་བི་གི་ས་ཆ་སྟོང་པ་འགྲམ་དེ་ལ་ཡ་ང་ཚོ་སྤུ་རང་མི་250ཐམ་པ་དང་ཐུ་ཏིང་གི་མི་200ཐམ་པ། མི་200ཐམ་པ་དེ་དེ་ནས་བང་ཀ་པུར་རོཌ་ལ་ཡ་ས་ཆ་སྟོང་པ་ཅིག་ཡོད་རེད། ད་ལྟ་དེ་རྒྱ་གར་གཞུང་དེ་ལ་མི་200ཐམ་པ་བསྡད་ཤག་ཟླ་བ་6དེ་བསྡད་བྱས་མཐའ་མ་དེ་དེ་ནས་ཡ་དགའ་ལྡན་གྱི་ས་ཆ་དེ་གཡས་གཡོན་ལ་ཡ་དེ་ནས་ཀེམ་དང་པོ་མི་450ཐམ་པ་དང་ད་ནས་འདུག་སེ་ད་དགེ་བཤེས་མང་པོ་ཅིག་བླ་རྒན་མང་པོ་ཕེབས་བྱས་མ་ག་རང་ལ་ད་དགོན་པ་རྩྭ་ཁང་ནང་ལ་དགོན་པ་ཆུང་ཆུང་ཞིག་ད་མི་མང་ཚོ་ཡིན་ན་རྩྭ་ཁང་ནང་ལ་བསྡད། དེ་འདྲ་ཞིག་ནས་མཉམ་དུ་བསྡད་ནས་ལོ་5ཙམ་མ་ག་ལ་ཡ་མཉམ་དུ་རང་དུ་བསྡད་ཤག་འདི་དུས་འདི་གཡས་གཡོན་ལ་ད་ལྟ་ས་ཆ་མང་པོ་ཡོད་རེད། གཡས་གཡོན་ལ་ཡི་ས་ཆ་དེ་འདྲ་ཤར་རྩེ་གྲྭ་ཚང་གི་ཟ་ཁང་། དེ་ག་ནང་བཞིན་གྱི་བྱང་རྩེ་གྲྭ་ཚང་གི་ཀོ་ཕི་ཤོབ། འདི་ཆ་ཚང་དེ་ང་ཚོ་དེ་ནས་བླ་སྤྱི་གི་ད་ལྟ་ས་ཆ་སྟོང་པ་ཞིག་འདུག་བ། ཨོ་འདི་ཆ་ཚང་འདུག་དེ་ནས་མར་ལ་ཡ་མར་ཚུར་དུ་ཡ་ཕལ་ཆེར་གཡས་ཁ་གཉིས་གསུམ་གྱི་ས་ཆ་ཆ་ཚང་དེ་དུས་ང་ཚོ་བོད་པ་ཚང་མ་དེ་ན་འདུག་བསྡད་དེ་ཡོད་རེད། མི་བསྡོམས་དེ་འདུག་བསྡད་དེ་ཡོད་རེད། འདི་གཡས་གཡོན་འགྲམ་དེ་ལ་ཡ་ད་ལྟ་དེ་མཆོད་རྟེན་འགྲམ་དེ་ལ་དེ་ང་ཚོ་གྲྭ་ཚང་གཉིས་ཀྱི་ཟ་ཁང་ཅིག་ཡོད་རེད། དེ་དུས་ང་ཚོ་དྲན་གྱི་འདུག་ཟ་ཁང་ནང་ལ་ཁ་ལག་ཟ་བ་ཐུག་པ་བཏུང་བ་ལ་དྲན་བསྡད་འདུག་དེ་ཟ་ཁང་ཅིག་ཡོད་རེད་ཞུ་གི་ཡོད། དེ་ནས་ཡ་72ལོ་དེ་ལ་དེ་ནས་ང་ཚོ་72ལོ་དེ་འདི་ཟེར་ང་ཚོ་དེ་སྐབས་དེ་དུས་ང་ཚོ་ཆུ་དཔེ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བ། ཆུ་དཀའ་ངལ་ཡོད་དུས་ག་ན་ལ་ཡ་ད་ལྟ་ཟུང་ངོ་རང་རང་གི་འགྲམ་དེ་ལ་གློག་ཊ་རན་སི་ཕོར་མར་འདུག་བ། ཨོ་དེ་ལ་ང་ཚོ་འོག་ཤོབ་ནས་ཡ་ཆུ་དབོར་བྱས་ཡ་ཆུ་དེ་འཁྱེར་ཡོང་གི་ཡོད། ལ་ས་ཀྲག་ཀྲག་ནང་ལོགས་ལ་ཡ་དེ་དུས་ཆུ་དེ་ཚོ་དཔེ་འདི་གསལ་བོ་རེད། ཆུ་གསལ་བོ་བྱས་དེ་དུས་ང་ཚོ་ད་མི་མང་གི་དོགས་པ་རྣམ་རྟོག་ཞེ་དྲག་ཡོད་མ་རེད་བ། དཀོན་མཆོག་མཁྱེན་མཁྱེན་ཟེར་ཆུ་ཕར་བཏུང་བྱེད་དགོས་རེད། ཡིན་ན་ཚ་དེ་དུས་ཡོང་གི་མི་འདུག་བ། སྟབས་ཡག་པོ་བྱས་ཏེ་ཡ་དཔེ་ཡག་པོ་བྱུང་ཤག་ སྐབས་དེ་དུས་ང་ཚོ་གཅིག་དྲན་གྱི་འདུག་ག་ས་དེ་ཊ་རན་སི་ཕོར་མར་འགྲམ་དེ་རེད། བུ་མོ་གཅིག་གིས་གློག་འཇུས་བྱས། དེ་དུས་ཡང་ང་ཚོ་མི་རྒན་པ་ཚོ་གིས་རྒྱུག་པ་ཡར་གཞུས་མར་གཞུས་སྤུ་གུ་དེ་ཚུར་འཐེན་ཐུབ། འོ་དེ་འདྲ་གནས་ཚུལ་བྱུང་ཡོད་རེད། དེ་དུས་ང་ཚོ་དེ་མི་མང་རྒན་པ་ཚོ་ཉམས་མྱོང་ཞེ་དྲག་མེད། གློག་ཚོ་ལ་ཞེད་སྣང་ཞེ་དྲག་མེད་ཅིག་དེ་འདྲ་བྱུང་འདུག་བ། ཡིན་ན་སྟབས་བདེ་བའི་བུ་མོ་དེ་ཡང་སྲོག་འགྲོ་ཡོད་མ་རེད། དཔེ་ཡག་པོ་ཞེ་དྲག་བྱུང་སོང་། དེ་ནས་ང་ཚོ་དེ་ལོ་ལྔ་ཙམ་མ་གི་དགའ་ལྡན་འགྲམ་ཉེ་འགྲམ་བསྡད་དེ་གཞིས་གྲོང་དང་པོའི་སྐབས་དེ་དུས་ཀྱི་ས་གནས་འགོ་འཛིན་སྐུ་ངོ་ཊི་སི་བཀྲས་མཐོང་བཀའ་ཟུར་ཟུར་པ་རེད་བ། སྔོན་མ་བཀའ་བློན་གནང་མཁན། བཀའ་ཟུར་པ་ཁོང་དེ་ས་གནས་འགོ་འཛིན་གནང་བ་རེད། དེ་ཁོང་སྐབས་དེ་ལ་ཁོང་ད་ཡང་དེ་དུས་ད་སློབ་སྦྱོང་ཚད་མཐོན་པོ་ཞུ་རེད་བ། རྒྱ་གར་ཡུལ་མི་ཚོ་གིས་དཀའ་ངལ་སྤྲད་དགོས་མ་རེད། ལས་བྱེད་ཚོ་གིས་དཀའ་ངལ་སྤྲད་དགོས་མ་རེད། དཔེ་ཡག་པོ་ཡོད། དེ་བྱེད་དུས་ག་ན་ལ་ཡ་དེ་ནས་ང་ཚོ་ཀེམ་དང་པོ་དེ་ཤིང་ནགས་གཅོད་འབྲེག་བྱེད་མཁན་མི་450ཐམ་པ་རྒྱ་གར་མཉམ་དུ་ལ་ལས་ཀ་བྱེད་མཁན་ཆ་ཚང་ཀེམ་དང་པོ་དེ་ཆགས་བསྡད་ཤག་དེ་ནས་ང་ཚོ་ལོ་ལྔ་རིང་ལ་ཤིང་ནགས་གཅོད་འབྲེག་བྱས་བྱས་ཡ་འདི་ནང་ལོགས་ལ་ད་ཞེ་པོ་ཅིག་ད་དེ་དུས་དཀའ་ལས་ཞེ་པོ་བརྒྱབ་ཤག་རྒན་པ་ཚོ་རེད་བ། ཚ་བ་ཆེན་པོ་ཅིག་བྱས། དེ་ནས་བུལ་ཌོ་ཛར་གྱིས་ཤིང་སྡོང་མང་པོ་བཅད། འདི་པུ་ར་ཡ་མི་བསྡད་ས་བཟོ་དགོས་དུས་ག་ནས་ཤིང་ནགས་པུ་ར་མེ་རྒྱག་དགོས་རེད་བ། དེ་རིགས་ཀྱི་ད་རྒན་པ་ཚོ་དཀའ་ངལ་ཞེ་པོ་འཕྲད་ཤག་སྐུ་ལས་ཞེ་པོ་བསྐྱོན་ཤག་བསམ་དྲན་བསྡད་ཀྱི་ཡོད། མཐའ་མ་དེ་ཤིང་ནགས་གཅོད་འབྲེག་བྱས་ཚར་བ་ར་ཀེམ་དང་པོ་གཉིས་པ་གསུམ་པ་བར་དུ་ཡ་ཤིང་ནགས་གཅོད་འབྲེག་བར་བྱས་ཚར། དེ་ནས་ང་ཚོ་དེ་རྒྱལ་སྤྱིའི་གི་རོགས་རམ་འོག་ལ་ཡ་གཞིས་ཀེམ་ཀེམ་དང་པོ་གཉིས་པ་གསུམ་པ་དེ་དུས་ལས་ཁུངས་ཁག་ཆ་ཚང་དེ་འདུག་བརྒྱབ་བསྡད་རེད་བ། དེ་ནས་སྐུ་ངོ་བཀྲས་མཐོང་གིས་ཡ་དམིགས་བསལ་ཅིག་ང་ཚོ་ལ་གནང་ཤག་ཀེམ་དང་པོ་ལ་ཡ་ཁྱེད་རང་ཚོ་ཤིང་ནགས་གཅོད་འབྲེག་མང་པོ་བྱས་པ་རེད། དཀའ་ངལ་ཞེ་པོ་བརྒྱབ་པ་རེད། གཞིས་གྲོང་གསུམ་པ་ནང་ཁྱེད་རང་ཚོ་བསྡད་པ་ཡིན་ན་ཁྱེད་རང་ཚོ་སློབ་གྲྭ་ཐག་ཉེ་བོ་རེད། ལས་ཁུངས་ཐག་ཉེ་བོ་རེད། མ་འོངས་པ་འདི་རྒྱལ་ས་ཆགས་ཀྱི་རེད། ཁྱེད་རང་ཚོ་ལ་ཅིག་ཁེ་ཕན་དེ་ཚོང་གི་ཐོག་ལ་ཁེ་ཕན་ཡོང་གི་རེད་ཟེར་ནས་མར་བཀའ་ཅིག་གནང་ཤག་འདི་དུས་ངའི་ཕ་དམ་པ་དེ་ཉི་ཟླ་བཀྲ་ཤིས་ཟེར་གྱི་རེད། པཱ་ལགས་མིང་དེ་ཡག་པོ་ཞིག་ཡོད་རེད། ཉི་མ་ཟླ་བ་བཀྲ་ཤིས་ཚིག་དེ་དོན་དག་ཞུ་རྒྱུ་ཡོད་རེད། བྱེད་དུས་ག་ན་ལ་པཱ་ལགས་ཀྱིས་མི་མང་ཡ་ཚོགས་འདུ་སྐོང་ཡ་མ་བྱེད་དུས་ག་ན་ལ་ཡ་མི་མང་ཚོ་གིས་ཡ་ད་གཞིས་གྲོང་གསུམ་པ་བསྡད་ཀྱི་མེད། མོན་གྷོ་གི་ད་བ་ཛར་ཟེར་དགོས་རེད་བ། ཧེ་ཟེར་དགོས་རེད། བ་ཛར་ཟེར་དགོས་རེད། ཉོ་ཆ་རྒྱག་འགྲོ་དགོས་རེད་བ། ཀེམ་དང་པོ་ནས་ཐག་ཉེ་བོ་ཀི་ལོ་མི་ཊར་3་མ་གཏོགས་ཡོད་མ་རེད། གཞིས་གྲོང་གསུམ་པ་ནས་ཚུར་ཡོང་བ་ཡིན་ན་ཀི་ལོ་མི་ཊར་6་7་ཅིག་ཆགས་ཀྱི་ཡོད་རེད་བ། དེ་མི་རྒན་པ་ཚོ་ཁྱོན་ནས་མ་ཉན་བྱས་ཡ་ཀེམ་རང་ལ་ཡ་ཀེམ་དང་པོ་རང་ལ་བསྡད་ཀྱི་ཡིན་ཟེར་ལ་ཡ་སྙན་སེང་ཞུས་ཤག་དེ་དུས་སྐུ་ངོ་བཀྲས་མཐོང་གིས་སྐུ་ངོ་ས་གནས་འགོ་འཛིན་བཀྲས་མཐོང་ཚེ་དབང་རྣམ་རྒྱལ་གྱིས་ད་མི་མང་ལ་སྐད་ཆ་ཡག་པོ་དྲིས། ད་རེས་གོ་སྐབས་དཔེ་ཡག་པོ་ཡོད་རེད། ཁྱེད་རང་ཚོ་ཡ་ཁྱེད་རང་ཚོ་ཐེངས་མ་ད་ཤིང་ནགས་གཅོད་འབྲེག་མང་པོ་བྱས་པའི་དཀའ་ལས་མང་པོ་རྒྱག་པ་རེད་བ། ངས་དམིགས་བསལ་ཞུ་བྱས་ཡིན། མི་མང་ལ་སྐད་ཆ་ཡག་པོ་དྲིས་ཟེར་ཡ་བཀའ་གནང་ཤག་མི་མང་སྐད་ཆ་ཐེངས་གཉིས་པ་དྲིས་ཚོགས་འདུ་སྐོང་བྱེད་དུས་ག་ལ་ཁྱོད་ཉན་གྱི་མི་འདུག་ཟེར། ཀེམ་དང་པོ་རང་ལ་བསྡད་ཀྱི་ཡིན་ཟེར་ཡ་ཨུ་ཚུགས་བརྒྱབ་བྱས་དེ་ག་རང་ཡ་ས་གནས་འགོ་འཛིན་ལ་ཞུ་རོགས་ཞུ་ཟེར་ཡ་ཞུས་ཤག་ས་གནས་འགོ་འཛིན་སྐུ་ངོ་བཀྲས་མཐོང་གིས་ད་འགྲིག་གི་འདུག་ཟེར། ཁྱེད་རང་དེ་འདྲ་ཡིན་པ་ཡིན་ན་ད་ཞིང་ཁ་བཏབ་དགོས་རེད་བ། སྔོན་མ་བོད་ཀྱི་ལུགས་སྲོལ་འདྲ་བོ་ཡོང་གི་མ་རེད། རྒྱ་གར་ནང་ལོགས་ལ་ད་ཞིང་ཁ་བཏབ་བྱས་སོ་སོ་སྤུ་གུ་གསོས་བྱས་དེ་འདྲ་བྱེད་དགོས་རེད། མ་གི་ལ་ས་ཆ་ཡག་པོ་ཡོད། ཆུ་ཡག་པོ་ཡོད་ཞུ་གསུངས་ཤག་ད་ལྟ་ང་ཚོ་གཞིས་གྲོང་དང་པོ་དགའ་ལྡན་གླིང་དེ་ལ་ཆུ་ཞེ་དྲག་སྐམ་གྱི་ཡོད་མ་རེད། གཞིས་གྲོང་དྲུག་པ་བདུན་པ་བརྒྱད་པ་དེ་ལ་ཆུ་ཞེ་པོ་སྐམ་འགྲོ་གི་རེད། ད་ཟླ་བ་གཅིག་ཙམ་ལ་བར་དུ་ལ་ཆུ་སྐམ། ཕྱི་ལོགས་ནས་ཆུ་ཉོ་བ་ལ་ཐུག་གི་འདུག་བ། འདི་དུས་ད་མ་འོངས་ལུང་བསྟན་ཡིན་ན་རེད། དཔོན་པོ་ཚོ་གི་ད་ཚན་རིག་སློབ་སྦྱོང་མཁས་པ་རེད་བ། དེ་དུས་ཁོང་བརྟག་དཔྱད་ཡག་པོ་བྱས་བྱས་ཡ། གཞིས་གྲོང་དང་པོ་དང་དགའ་ལྡན་གླིང་བཅས་ལ་ཡ་ཆུ་ཡག་པོ་ཞིག་འདུག་ད་ལྟ་དཀའ་ངལ་གང་ཡང་འཕྲད་ཀྱི་མེད་ཟེར་ཞུ་གི་ཡོད། དེ་འདྲ་རེད་ཤག་ཕྱག་ལས་མུ་མཐུད་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།